རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་ང་འདབ་མ་རི་ལ་ཡིན་ཟེར་གི་རོ། ཨ་ནི་བཱས་བབས་ཚུགས་ཅིག་ལ་ཡོད། ད་བཱས་འདི་གི་མིང་ལ་རོ་ཨ་ནི་དེ་ཏེ་སང་ལ་ཡོད་རེད་བཱས་ཨུ། ཨ་ནི་ཌའི་རེག་ཤན་འདི་ཤམ་ལི་བྱས་ཡང་མིན་ན་ཝི་ལི་རང་བི་རི་ལ་ཡོད་དོ། འདི་གཉིས་ཀ་འདི་འཇུ་བ་ཡིན་ན་འགྲིག་གོ་རེད། དེ་བཱས་བབས་ཚུགས་ཏེ་སང་ལ་ཡོད་དེ་ལ་བབས་པ་ཡིན་ན་རོ། འདི་ལས་ཁུངས་ཤིག་འདུག་རོ། འདི་ལས་ཁུངས་དེ་ལ་ཨ་ནི་སོ་སོ་གི་ད་ཡིག་ཆ་འདྲ་བོ་ཡིན་ན་རེད། ག་རེ་ཡིན་ན་ད་དོ་ཡིག་ཆ་ག་རེ་མགོ་མ་ཚོས་ནས་ཚང་མ་རོགས་པ་དཔེ་ཡག་པོ་བྱེད་ཀྱི་འདུག་རོ། ཨ་ནི་ལས་ཀ་བྱེད་མཁན་སྐྱེ་དམན་དེ་གའི་རྣམ་འགྱུར་དང་དེ་ཚོ་དཔེ་ཡག་པོ་འདུག་རོ། ཨ་ནི་དེ་ལ་ད་ཉེ་ཆར་ད་མི་ད་སྐད་རྒྱུན་ནས་མ་ཤེས་མཁན་ལ་ནི་ཀུར་དེ་ཕོང་སེ་གསར་པ་ཅིག་འགོ་བཙུགས་ཡོད་ལབ་ཀྱི་འདུག་ཨ་ནི་ང་རོགས་པ་ཅིག་ད་ཀུར་དེ་ཕོང་སེ་ཇོན་བྱས་ཡིན་ལ་སོ་ཧན་དེ་མཉམ་དུ་སླེབས་བསྡད་ཡོད། ད་དེ་རེ་ཇིས་ཊར་བྱེད་ག་སླེབས་ཡིན་མིང་། འོ་འདི་ཞུས་ཡིན། ལས་ཁུངས་འདི་ག་བ་ཡོད་མེད་ག་འདྲ་ཡོད་མེད་ངས་ཁྱེད་ཚོ་ལ་སྟོན་གི་སྟོན་གི་བྱེད་གོ། ཨོ་དེ་བཱས་ཨི་སླེབས་འདུག་བཱས་ཨི་ནང་ལ་ནི་འདིར་མ་སླེབས་རེད་ཞུས་ཡིན། ཨོ་ཨ་ནི་ཚོགས་པ་འདི་དེ་ད་བཱས་བབས་ཚུགས་ནས་རོ། ཡར་ཕྱིན་པ་ཡིན་ན་ད་ག་རང་ཡོད་རེད། སོ་སོ་གཞུང་འབྲེལ་ཡིག་ཆ་ཡོད་རོ། ག་རེ་མགོ་མ་ཚོས་ནས་ཨ་ནི་དེ་འཁྱེར་འགྲོ་ན་རོ། ད་ས་གནས་ག་ནས་སླེབས་ནས་འགྲིག་གོ་རེད། ད་ཡིན་ཡང་འདབ་མ་རི་གཅིག་པུ་མ་རེད་རོ། ཨ་ནི་འདི་ལ་དཔེ་རོགས་པ་ཡག་པོ་བྱེད་རེད་ད། ད་ཨ་དོ་མ་རྒྱང་ཡིན་ན་ལོ་ཇོ་མོ་རྒྱང་ཡིན་ན་སི་ཨེམ་ཡུ་རྒྱང་ཡིན་ན་ནེ་བི་གོ་ཆེ་ཆ་ཞུ་ཡས་ཡིན་ན། ད་ག་རེ་ཡིན་ན་གི་རོ་འདི་ལ་དཔེ་ཡག་པོ་རེད། སྤྱིར་བཏང་མོན་ལང་ལ་པིམ་སི་ད་ཡོད་རེད་རོ། པིམ་སི་དེ་ཡང་མཚམས་མཚམས་ལ་རྒྱལ་ས་དཀྱིལ་ལ་ཡོད་དུས་དཔེ་འཚང་ཁ་འདུག་འདི་དེ་ཡང་འདི་སི་མ་ཁུག་ཀྱོག་འདབ་མ་རི་གི་ཁུག་ཀྱོག་ཅིག་ལ་ཡོད་རོ། ཨ་ནི་དཔེ་ཡག་པོ་རེད། ཁང་པ་འདི་འདི་འདྲ་བོ་ཅིག་ཡོད་རེད། ཚོགས་པ་འདི་གི་མིང་ལ་ནི་སན་ཏྲ་གི་རཱཐ་ཧྥི་ལིབ་ལབ་ཡོད་དོ། འོ་འདི་རེད། ཨོ་ད་ཚོགས་པ་ད་ག་རང་རེད། ད་ང་ཚོ་ལས་ཀ་ཚར་སོང་། འདི་ལ་ད་ཡིག་ཆ་དོན་དག་དང་དེ་འདྲའི་ཕེབས་འོས་ན་ནི་ཡག་པོ་འདུག་ཤོད་འདུག།